བཀའ་བསྒོ་འདོན་གྱི་ཡིན། ཚང་མས་སྤྱན་དམིགས་གནང་རོགས་གནང་། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་བྷེ་ཨོཾ་གྷ་ར་ན་གྷ་ར་ན་ཧཱུྃ་བྷེ་ཨོཾ་གྷ་ར་ན་བྷ་ཡེ་གྷ་ར་ན་བྷ་ཡེ་ཧཱུྃ། ཨོཾ་ཨཱ་ན་ཡེ་ཧཱུྃ་བྷ་ག་ཝི་བྷི་ཧ་ར་ཛ་ཧཱུྃ་བྷེ་ཨོཾ་བཛྲ་ཀི་ལི་ཀི་ལ་ཡེ་སྭཱ་ཧཱ་བི་ནི་བི་ན་ཧཱུྃ་བྷེ་བི་ཏ་ཙ་ར་ཧ་ན་ཧ་ན་ཧཱུྃ་བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ་བཛྲ་ཀོ་ཏ། བི་ཛ་ཡ་ན་ན་བཛྲ་ཀོ་ཏ་ནི་ལ་ཏནྟྲ་ཧཱུྃ་ཏ་ཏ་ཧཱུྃ་བཛྲ་ཀོ་ཏ་ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་བཛྲ་ཀོ་ཏ་ཨ་ཡ་ཙ་ལ་ཧཱུྃ་བཛྲ་བཛྲ་བཛྲ་ཀོ་ཏ་ཨ་ཡ་གི་ཝ། ཨ་པ་ར་ཙི་ཏ་ཧཱུྃ་ཏི་རི་ཏི་རི་བཛྲ་ཀོ་ཏ་ཨ་མི་ཏ་ཀུཎྜ་ལི་ཨོ་སི་ལ་ཏི་ན་ཧཱུྃ་བཛྲ་ཀོ་ཏ་ཏེ་ལོ་ཙ་བི་ཛ་ཡ་ཧཱུྃ་བཛྲ་བཛྲ་བཛྲ་ཀོ་ཏ་མ་ཧཱ་བྷ་ར། པོ་ཏ་པོ་ཏ་ཧཱུྃ་བཛྲ་ཡ་ཀི་ནི་ཧཱུྃ་ཛ་ཧཱུྃ་བཛྲ་བྷེ་ར་ཧཱུྃ་བཛྲ་ར་མི་ཏ་ཧཱུྃ་བཛྲ་མ་ཧཱ་ར་ཎི་ཧཱུྃ་ཧོ་ཇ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 ོ། མ་ཧཱ་ར་མ་ཡ་མ་ཀ་ལ་རོ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཁྲིད་དེ་སྲོག་ལ་ཆུམ་ཆུམ་ཙི་ཏ་སྲོག་ལ་ཏུམ་ཏུམ། ཐུམ་རི་རི་སྙིང་ཁྲག་སྲོག་ལ་ཤིག་ཤིག་སྙིང་ཚག་ཚག་རུ་རུ་ཤིག་ཤིག་གུ་གུ་ཉ་ཉ་སོ་སོ་ད་དེ་མ་མི་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སི་ན། པདྨ་དང་ནི་ཨོཾ་བྷེ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་ཀུན་རོལ་བ་གསུམ་པ་ཀུན་རྡོ་རྗེ་རིན་ཆེན་ཀུན་ཤེས་རབ་ཡོན་ཏན་ཀུན་ཚུལ་ཁྲིམས་རྒྱལ་པོ་ཀུན་ཚུལ་རྡོ་རྗེ་ར་ཀུན་དགེ་སྐྱབས་ཀུན་དགེ་སྟོང་ཀུན་བག་པོ་ཀུན་ཤཱཀྱ་བློ་གྲོས་ཀུན་རོ་ཤ་ར་སུ་རུ་ཀུན་ཀུན་ཁྱབ་རྒྱལ་པོ་ཀུན་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ཀུན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་ཀུན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱ་མཚོ་ཀུན་ཆོས་ཀྱི་ས་སྐྱ་པཎྜི་ཏ་ཀུན་འགྲོ་བའི་མགོན་པོ་ཆོས་རྒྱལ་པོ་ཁ་བོ་པ་ཡོན་ཏན་པ། བུ་ལུང་པ་ཀུན་དགའ་རྡོ་རྗེ་བློ་བཟང་བ་མཆོག་ལྡན་དགའ་ལྡན་པ་ཀུན་གསལ་མཁྱེན་པ་རིན་ཆེན་རྒྱ་མཚོ་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། བླ་ཆེན་ཀུན་དགའ་རྒྱལ་མཚན་དེ་བཞིན་གཤེགས་རྒྱལ་པོ་ངག་དབང་ཀུན་དགའ་བཀྲ་ཤིས་འཇམ་དབྱངས་ནམ་མཁའ་རྒྱལ་མཚན་བདག་ཆེན་རྒྱལ་བ་རུ་ཤེས་རབ་རྒྱལ་མཚན་འཇམ་དབྱངས་ཀུན་དགའ་ངག་འཇམ་ངག་དབང་པོ་ངག་དབང་ཀུན་དགའ་རིན་ཆེན་ཀུན་འཇམ་བསོད་ནམས་དབང་པོ་ངག་འཇམ་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་པོ། ངག་འཇམ་ཀུན་དགའ་བཀྲ་ཤིས་འཇམ་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་མཐུ་ཆེན་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན། ཐེག་ཆེན་བཀྲ་ཤིས་རིན་ཆེན་དྲག་ཤུལ་ཀུན་དགའ་སྙིང་པོ་དྲག་ཤུལ་འཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔའ་བོ་ས་སྐྱ་པ་ཆེན་པོ་ངག་འཇམ་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེར་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་གང་གི་རྒྱལ་ཚབ་ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་བསྟན་འཛིན་སྙིང་པོ་རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་རྗེ་བླ་མ་རྡོ་རྗེ་འཆང་ངག་དབང་བློ་གྲོས་རིན་ཆེན་18་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་ལ་སོགས་པ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱི་བསྒྲུབ་བྱ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་དག་དང་འགལ་རྐྱེན་བར་ཆད་མི་མཐུན་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་བསོད་དཔལ་འབྱོར་སྙན་གྲགས་ལེགས་པའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱོབ་པ་དང་སྦ་བ་དང་བསྒོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས། འགྲོ་བ་འདི་ན་བདག་གིས་བསྲུངས་ཟིན་གྱིས། འདི་ན་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། བགེགས་རིགས་གདོན་ལ་གྱུར་ཅིང་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ། བཀྲ་ཤིས་དེས་ཀྱང་བདག་ནི་བདེ་ལེགས་ཤོག། ཨོཾ་ཨཱཿཧཱུྃ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་སྐྱོང་འགྲོ་ལ་འཆི་མེད། རྟ་མགྲིན་དབང་རྒྱལ་ཁྲོ་བོའི་བར་ཆད་སེལ། པདྨ་འབྱུང་གནས་ཉིད་དུ་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར་སུ་ལྟར་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སེལ་ཞིང་མྱུར་ལ་ཞི་ཞིང་། ཨོཾ་ཨ་མ་ར་ཎི་ཛི་བི་ནྡ་གུ་རུ་པདྨ་ག་ཏོ་པི་ནི་ཀྱ་ན་ཨ་ཡུ་ཤ་ཏེ་ཧྲི་ཧྲི་ཧྲི། ལོ་བརྒྱ་འཚོ་ཞིང་སྟོན་ཀྱང་སྟོང་དབང་དང་ཚེ་རིང་ནད་མེད། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་ནི་བདེ་བའི་དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།